བཀྲ་ཤིས་བདེ་ལེགས། གསན་གྱི་ཡོད་ན། སྐར་མ་གཅིག་ཞུ་བ། ཡ། ལྷན་རྒྱས་སྐུ་ཁམས་བཟང་། ད་མ་མཇལ་ཡུན་རིང་། ཨ་ནི་ཡང་ཉི་མ་ཁ་ཤས་ཅིག་འགྲོ་སོང་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་དང་མཉམ་དུ་ལ་ཡང་སྐད་ཆ་ཅིག་བཤད་ནས་མི་འདུག་གས། སྐད་ཆ་བཤད་ཀྱི་འདོད་པ་བྱུང་སོང་། དེ་སྔོན་དེ་ལ་གླེང་ཡིན་གླེང་། ཡིན་ནའི་ག་རེ་བྱས་ལབ་ན། འདི་སྔོན་དེ་ལ་ཅིག་ཁྱུག་ཅིག་སླེབས་དུས་ཙམ་པ་ལ་འདི་དགའ་སོང་། ད་ད་རིང་དམིགས་བསལ་གྱི་ད་སྤྱི་བཏང་སྒེར་གྱི་གནད་དོན་སྒང་ལ་ཆ་བཞག་པ་ར་བྱས་ན། ཁ་སང་ངེད་ཀྱིས་འདི་ནས་མར་གྲུམ་ཙེ་མང་པོ་ཞེ་པོ་ཅིག་བཙོང་བ་ཡིན། འདི་ཡིན་དུས་ཙམ་པ་ལ་གྲུམ་ཙེ་འདི་ད་ཨ་རི་དང་འདི་གཡས་གཡོན་ལ་མང་པོ་ཞེ་པོ་ཅིག་བཏང་ཡ་གི་འཆར་གཞི་བྱེད་བསྡད་ཡོད་རེད་བ། འདི་ད་གྲུམ་ཙེ་མང་པོ་ཅིག་དགོས་ཡོད་ལབ་ཡ་ཅིག་རག་སོང་། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ཡང་བསྐྱར་ག་རེ་ག་རེ་ལྷག་ཡོད་མེད། ཡང་བསྐྱར་གསར་པ་ག་རེ་སླེབས་ཡོད་མེད་དེ་ཚོ་ཚང་མ་ཡང་བསྐྱར་པར་ཅིག་སྦྱར་གྱི་ཡིན་རོགས། ཨ་ནི་གལ་སྲིད་དགོས་ཡོད་ན་ང་ལ་ཟུར་ལ་འབྲེལ་བ་བྱེད་རོགས་གྱིས། ཨ་ནི་ཨ་རི་དང་ད་སུད་སི་དང་དུ་བ་ལ་བཏང་ཐུབ་ས་མ་རེད་ར། ཡུ་རོབ་ཁ་ལ་བཏང་ཐུབ་ས་མ་རེད། ཨ་ནི་ཨ་རི་དང་ཨ་ནི་ཁེ་ན་ཌ་ཊོ་རོན་ཊོ་ག་བ་ལ་ཡིན་པ་ར་བྱས་ན། ཨ་ནི་ང་ལ་འབྲེལ་བ་བྱེད་པ་ར་བྱས་ན། འདི་བཏང་གླ་འདི་ཕལ་ཆེར་སྒོར་མོ་བཏང་གླ་གཉིས་གསུམ་ཉོ་ན་མ་གཏོགས་ར་བ། གཅིག་ཉོ་ནས་ཨ་རི་དེ་བ་བཏང་དགོས་ན་ནི་གོང་ཆེན་པོ་ཞེ་པོ་ཆགས་ཀྱི་འདུག་དེ་ཡིན་ལ་སྒོར་མོ་20་རེད། ཨ་ནི་བཏང་གླ་སྒོར་མོ་40་ཆགས་འགྲོ་གི་འདུག་ར་བ། དེ་ཡིན་དུས་ཙམ་པ་ལ་40་ནང་ལོགས་ལ་ད་གཉིས་གསུམ་མཉམ་དུ་བཏང་བ་ར་བྱས་ན་40་ནང་ལོགས་ལ་བཏང་ཐུབ་ཀྱི་འདུག་ར་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་བཏང་གླ་ཁོ་རང་གཅིག་པོ་ལ་ཡོད་ད། སྒོར་མོ་40་གནས་ཀྱི་འདུག་ར། ཨ་ནི་འདི་དགོས་ཡོད་ན་ང་ལ་འདི་ཡིན། ཨ་ནི་ད་ལྟ་གནས་སྟངས་ད་ངེད་ཀྱི་ཡིན་ཡ་འདི་ད་ཞོར་ཐད་ལ་འདི་བྱས། ཨ་ནི་འདི་དང་མཉམ་དུ་ལ་ངེད་ཀྱི་ད་ད་རིང་དམིགས་བསལ་གྱི་ད་ཆབ་སྲིད་སྒང་ལ་ཡང་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྱུར་ལྡོག་འགྲོ་དུས་ཙམ་པ་ལ་ར་བ། ད་ང་སྐད་ཆ་གཅིག་མ་བཤད་ན་ནི་འགྲིག་གི་མི་འདུག་ར་བ། གང་ཡིན་ཟེར་ན། ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་ཨ་ནི་མི་ཚོ་གི་རྩེད་མོ་རྩེ་སྟངས་འདི་ཡང་ངས་ཅིག་བསམ་ཚུལ་འདྲ་བོ་དེ་ཚོ་ཏོག་ཙམ་ཅིག་བཤད་ན་མ་གཏོགས། ལག་པ་འཆང་ཚར་བའི་རྗེས་ལ་ཨ་ནི་མཐར་སྐྱེལ་འདི་ང་རང་ལ་ཅིག་གོམས་གཤིས་འདྲ་བོ་ཅིག་ལབ་དགོས་རེད་བ། ད་གོམས་གཤིས་འདྲ་བོ་ཅིག་དེ་འདྲ་འདྲ་བོ་ཅིག་ཡིན། ད་དེ་ནས་སུ་ན་མི་སླེབས་ན་འདྲ། ག་ལབ་དགོས་རེད། ས་ཡོམ་བརྒྱབ་ན་འདྲ། སུ་ན་མི་སླེབས་ན་འདྲ། རླུང་འཚུབ་ག་རེ་མོ་གོ་ག་རེ་བརྒྱབ་པ་ར་ཅིག་ཡིན་ན་ར་བ། གངས་བརྒྱབ་པ་ར་ཅིག་ཡིན་ན་འདྲ། ཆར་པ་བརྒྱབ་པ་ར་ཅིག་ཡིན་ན་འདྲ། ད་ངེད་ཀྱི་བསམ་ཚུལ་དེ་མཐར་སྐྱེལ་ཐུབ་ཡས་དེ་ང་རང་གི་འབད་བརྩོན་ཡིན་ར་བ། དེ་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་ད་རིང་བདམས་ཐོན་སྲིད་སྐྱོང་ཨ་ནི་ཁ་སང་གོང་ས་མཆོག་དང་གོང་ས་མཆོག་ལ་མཇལ་ཁ་ཅིག་རག་ཤག་ར་བ། དེ་མཇལ་ཁ་རག་དུས་ཙམ་པ་ལ་ད་འདི་གི་པར་འདི་དྲ་རྒྱ་སྒང་ལ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་མར་སླེབས་ཡོང་གི་འདུག་ར་བ། དེ་ཡིན་དུས་ཙམ་པ་ལ་འདི་དཔེ་ཡག་པོ་རེད་ར་བ། དངོས་གནས་ཁོ་རང་ང་ཡག་པོ་མཐོང་སོང་ར། ཡིན་ནའི་འདི་དང་མཉམ་དུ་ལ་ར། ཡིན་ནའི་དྲ་རྒྱ་ནང་ལོགས་ལ་མི་དེ་ཚོ་བཀྲམ་མཁན་ཚོ་གིས་ར་ག་རེ་བཀྲམ་གི་འདུག་ལབ་ན། གོང་ས་མཆོག་དང་གོང་ས་མཆོག་མཇལ་ཁ་གི་སྐུ་པར་འདི་མར་བཀྲམ་དུས་ཙམ་པ་ལ་ཨ་ནི་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ལུང་རྟོགས་འདྲ་བོ་ཅིག་བྲིས་ཤག་ར། ད་ཁོ་གཉིས་སྐྱིད་པོ་ཡོད་མ་རེད་ལབ་ཤག་ར། ད་འདི་གསལ་བཤད་ཅིག་བྱེད་ན་མ་གཏོགས། རྩ་བའི་བླ་མ། ལྟ་བའི་མིག་ཁོག་པའི་སྙིང་ལྟ་བུ། རེད་བ། འདི་སྒང་ལ་ཐུག་འགྲོ་དུས་ཙམ་པ་ལ་རེད་བ། ཨ་ནི་སོ་སོ་ངོས་ཕྱོགས་ནས་གཙང་མ་བསྡད་དགོས་ཡ་ཅིག་དང་གསལ་བཤད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ད་རིང་གི་སྐུ་པར་འདི་རེད་བ། དོན་དག་དངོས་གནས་རེད་བ། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཀྲམ་སྟངས་འདི་ག་འདྲ་འདྲ་བོ་ཅིག་གི་ཚོར་བ་སྒང་ལ་བཀྲམ་གྱི་འདུག་ལབ་ན། ད་སྤེན་པ་ཚེ་རིང་ལ་ཁ་བཏང་མཁན། རེད་བ། སྤེན་པ་ཚེ་རིང་གི་ལས་ཀ་བྱེད་རྒྱུ་མ་བྱེད་རྒྱུ་དེ་ལ་བྱེད་ཀྱི་མི་འདུག་ལབ་ནས་མཛུབ་གུ་བཙུགས་མཁན་ཚང་མ་ཨ་ནི་ནོར་འཁྲུལ་རེད། རེད་བ། ད་གོང་ས་མཆོག་གིས་དེ་ག་ཐུགས་མཉེས་པོ་ཡོད་རེད་མདོག་མདོག་བཤད་ནས་རེད་བ། པར་འདི་གི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་མར་བཏང་ཡ་དེ་འདི་སྒང་ལ་ངེད་ཀྱི་མིང་ཊེག་བྱས་ཤག་མང་པོ་ཅིག་གིས་རེད་བ། བསྟན་འཛིན་ཡེ་ཤེས་ལབ་ནས་ཊེག་བྱས་ཤག་རེད་བ། འདི་ག་རེ་བྱེད་ཡ་ཅིག་གོང་ས་མཆོག་སྐུ་པར་འདི་ངེད་ཀྱི་མདུན་ལ་བཏོན་ནས་རེད་བ། ཨ་ནི་བསྟན་འཛིན་ཡེ་ཤེས་ཀྱི་དྲང་པོའི་གི་བདེན་པ་ལ་རྒྱབ་སྐྱོར་བྱེད་རྒྱུ་འདི་ཨ་ནི་འདི་ལ་ཁ་བཀག་ཡ་གི་ཐབས་ཤེས་ཅིག་ཐབས་ཤེས་རྩ་བ་ཅིག་འདི་ངས་ལབ་སོང་། ཁ་སང་རང་གི་མཐའ་མ་དེ་ལ་ངས་སྐད་ཆ་ཅིག་བཤད་རྒྱུ་འདིའི་ནང་ལོགས་ལ་ད་རེས་ཁ་སང་སྤྱི་ཚོགས་ནང་ལོགས་ལ་གོང་ས་མཆོག་ལ་དད་པ་ག་ཚོད་ཡོད་དང་མ་ཡོད་འདི་ད་ང་ཚོ་ག་ལ་གང་འཚམ་ཅིག་ཧ་གོ་གི་འདུག་མི་གི་བྱེད་སྟངས་དེ་ལ་ལྟ་ནས་རེད་བ། གང་ཡིན་ཟེར་ན་གོང་ས་མཆོག་མགོ་སྐོར་བཏང་གི་འདུག་གོང་ས་མཆོག་ལ་ཨ་ནི་ཅིག་བེད་སྤྱོད་བྱས་ནས་གོང་ས་མཆོག་བེད་སྤྱོད་བྱས་ནས་སོ་སོ་གི་སྒེར་གྱི་ཁེ་ཕན་སྒྲུབ་ཡ། སྒེར་གྱི་མི་དེ་སོ་སོ་གི་རྒྱབ་སྐྱོར་བྱེད་ས་མི་དེ་ལ་ཨ་ནི་ཅིག་གོང་ས་མཆོག་གི་སྐུ་པར་དེ་བཏོན་ནས་རེད་བ། ད་ཅིག་བེད་སྤྱོད་རང་བྱེད་ཀྱི་འདུག་བེད་སྤྱོད་རང་བྱེད་ཀྱི་འདུག་ད་རེད་བ། གོང་ས་མཆོག་དངོས་གནས་ཁོ་རང་འཕགས་པ་སྤྱན་རས་གཟིགས་སྐུ་ཤ་རློན་པ་འཛམ་བུ་གླིང་ཡུལ་འདི་ག་ལ་ཕེབས། འདིའི་ནང་ནས་རེད་བ། ང་ཚོ་བོད་ལ་ད་དངོས་གནས་ཁོ་རང་ཉག་ཕྲ་བའི་དེ་འདྲའི་གི་དཀའ་ངལ་ཡོད་དེ་དུས་ཙམ་པ་ལ་གོང་ས་མཆོག་ཨ་ནི་ང་ཚོ་ད་ང་ཚོ་གི་བོད་པའི་གི་ད་ག་ ག་ལ་བར་བདེ་སྡུག་གཟིགས་ག་ལ་ཕེབས་རེད་རོ་ཡ། སྤྱན་རས་གཟིགས། དེ་འདྲས་ཡིན་དུས་ཙམ་པ་ལ་རོ། གོང་ས་མཆོག་མི་སྐྱོ་བོ་ཅིག་ལམ་ཁ་སྒང་ལ་བསྡད་མཁན་ཅིག་ཡིན་ན་ཡང་འདི་མཉམ་དུ་ལ་མཇལ་ཁ་བྱེད་ལག་པ་བཏང་ནས་རོ། ལག་པ་བཏང་ནས་འདི་ཡོད་རེད་ད། སྤྱན་རས་གཟིགས་ཀྱི་ག་ལ་བར་ཐུགས་བརྩེ་བ་ཆེན་པོ་འདི་ག་སུ་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ་ད་ལྟ་སྤེན་པ་ཚེ་རིང་གི་པར་འདི་བཏོན་ནས་རོ། གོང་ས་མཆོག་གོང་ས་ཧ་ལས་མ་སུ་ད་ཨ་ནི་ཅིག་དམིགས་བསལ་ཞེ་པོ་ཅིག་རེད། ཨ་ནི་འདི་ཅིག་རྒྱལ་རབས་ལོ་རྒྱུས་རེད་ལབ་ཡ་འདྲ་བོ་འདྲ་བྲིས་བཞག་ཡ། མི་དེ་འདྲ་གི་རྒྱལ་རབས་ལོ་རྒྱུས་རེད་རོ། ཨ་ནི་རྒྱལ་རབས་ལོ་རྒྱུས་འདི་ག་འདྲ་ཆགས་ཀྱི་ཡོད་ན་འོ་འདི་ངའི་དྲི་བ་ཡིན་རོ་ཡ། མགོ་བཅད་ཚུད་མ་སོང་རོ། གོང་ས་མཆོག་དང་སྤེན་པ་ཚེ་རིང་སྔ་མ་མཇལ་ཁ་ག་ལ་བར་ཞུས་མ་མྱོང་ཡ་དེ་འདྲ་ནི་གང་མ་རེད་རོ། ཨ་ནི་ད་བོད་པའི་གི་སྲིད་སྐྱོང་འདི་ད་རིང་དང་པོ་ད་གོང་ས་མཆོག་མཇལ་ཁ་རག་གི་ཡོད་རེད། ཡིན་ནའི་འདི་ཡག་པོ་རེད་རོ། ད་ལོ་མང་པོ་ཅིག་ལ་མཇལ་ཁ་རག་ཡོད་མ་རེད་རོ། ཁོ་རང་གི་ཨ་ནི་ག་ལ་བར་སྤྱི་པའི་གི་སྟེང་ལ་གྱོང་མང་པོ་ཅིག་བཏང་བའི་གི་ཅིག་ག་ལ་བར་ད། སྤྱི་པའི་གི་སྡིངས་ཆ་འདི་ག་ལ་བེད་སྤྱོད་མང་པོ་བྱས་ནས་སོ་སོ་སྒེར་གྱི་བསམ་ཚུལ་མཐུན་མ་མཐུན་ལ་སྤྱི་པ་བེད་ཁོ་རང་སྤྱི་པ་ལ་ད་ག་ལ་བར་དོ་ཕོག་མང་པོ་བཏང་ཡོད་རེད་བ། འདི་ཡིན་ཙང་ད་ལྟ་བར་དུ་མཇལ་ཁ་རག་ཡོད་མ་རེད་བ། དྲང་པོ་རེད་ད་རོ། དོན་གཅོད་ཚར་ནས་ལོ་ག་ཚོད་འགྲོ་སོང་ད། དོན་གཅོད་ནས་ད་མ་ག་ལ་བར་རེད། འཕོ་འགྱུར་བཏང་ནས་ལོ་ག་ཚོད་འགྲོ་སོང་ད། ད་རིང་དང་པོ་རེད་བ། ཡིན་ནའི་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ལ་དཔེ་ཧང་སང་ཡ་གི་ཧིས་ཊོ་རི་རེད་ལབ་ན་རོ། འདི་འདྲ་བོ་འདུག་རོ། ཡིན་ནའི་བོད་ཀྱི་ཧིས་ཊོ་རི་རེད་ལབ་ན་རོ། འདི་ངས་ཅིག་ངོས་ལེན་བྱེད་ཐུབ་ཡ་དེ་འདྲའི་གང་མི་འདུག་རོ་ཡ། དྲང་པོ་ལབ། སྤེན་པ་ཚེ་རིང་རྒྱབ་སྐྱོར་བ་ཚོ་ལ་དངོས་གནས་ཁོ་རང་ཧིས་ཊོ་རི་རེད། ད་རིང་དགའ་དགོས་ཡ་རེད། དགའ་ཡ་ཆོག་པ་རེད། ཨ་ནི་ང་ཡིན་ན་ཡི་དཔེ་དགའ་སོང་ད། ག་ཅན་ལ་ད་ཨ་ཙི་སྙིང་རྗེ་ལོ་མང་པོ་འདི་ག་སི་རིང་ལ་ད་རོ། བོད་གཞུང་དང་ཨ་ནི་བཀའ་ཤག་ལ་ཁ་མཆུ་བཙུགས་མི་འདུག་བས། རྙོག་དྲ་ཆགས། ཨ་ནི་དོན་གཅོད་ཏག་ཏག་བསྡད་མ་ཐུབ། ལས་དོན་ཏག་ཏག་འགྲོ་མ་ཐུབ། ཨ་ནི་དེ་འདྲས་ཀྱི་ཕར་བཏང་ཚོ་ཨ་ནི་མི་མང་གི་ཁ་རྡུང་མང་པོ་བཏང་། ད་ང་ད་དེང་སང་ཕྱིས་སུ་བཏང་ཅིག་ག་ལ་འོ་རེད། ཁ་བཏང་ཡ་ལ་འོ་རེད་བ། ག་ཅན་ལབ་ན་ལས་ཀ་མ་བྱེད་དུས་ཙམ་པ་ལ་སེམས་པ་ནང་ལ་ཁོག་པ་མེ་ར་ཁུན་ཁོལ་ཏའི་ལེགས་དོ་རྒྱ་གར་མ་སོང་ན་རོ། ཁོག་པ་ནང་ལ་ཁྲག་ཁོལ་ཡོང་གི་འདུག་ད་རོ་ཡ། བོད་ཨ་ཙི་དེ་འདྲས་ཉག་དྲག་པོ་ཅིག་ག་ལ་ད་ང་ཚོ་ཅིག་ནང་ལོགས་ཀྱི་ཆབ་སྲིད་འདྲ་བོ་འདི་ག་ལ་དོ་སྣང་བྱེད། སོ་སོ་གི་མི་འདི་གཅིག་པོ་གཅིག་ལ་ངོ་སོས་བསྡད་བསྡད་རྒྱུ་འདྲ་བོ་ཅིག་མཐོང་དུས་ཙམ་པ་ལ་ངས་མེ་ར་དིལ་ཁོལ་ like a really, you know, my blood is boiling ལབ་ཡོད་དོ། ཨིན་ཇི་སྐད་ལ། རྒྱ་གར་སྐད་ལ། མེ་ར་ཁུན་ཁོལ་ཏ། མེ་ར་དིལ་ཀེ་ཨན་དར་ཁུན་ཁོལ་ཏ་རོ། འོ་འདི་རེད་རོ། འདི་ཡིན་དུས་ཙམ་པ་ད་རིང་ཡག་པོ་རེད་བསམ་གི་འདུག་རོ། མཇལ་ཁ་འདི་སྤྱི་བཏང་གི་མཇལ་ཁ་ཡིན་ནའི་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་དེ་ངས་འདི་ཚོ་རོ། སྤེན་པ་ཚེ་རིང་གི་དེ་འདྲའི་མཇལ་ཁ་ཅིག་ད་རིང་གི་མཇལ་ཁ་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་དུ་སྐྱོར་དེ་ཚོ་གི་གོང་ས་མཆོག་བེད་སྤྱོད་བྱེད་ན་ད་ལྟ་མི་འདུག་བས། ཨ་ནི་དབུ་མའི་ལམ་གྱི་རྒྱལ་སྲས་དང་མང་པོ་ཞེ་པོ་ཅིག་ལབ་ནས་རོ། ཞེ་པོ་ཅིག་ད་བསྟན་འཛིན་ཡེ་ཤེས་དང་ཐུབ་བསྟན་འཛིན་ལུང་རྟོགས་ལབ་ཡོད་རོ། བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་གཉིས་པད་ཁོ་རང་ད་ཁོང་ཁྲོ་ཟ་བསྡད་ཡོད་རེད། ཁོང་ཁྲོ་ག་བ་གོ་ཅིག་ཟ་གི་མེད་ད། འདི་ངས་གཙང་མ་ཅིག་བཟོས་ན་བསམ་ཟེར་བ། ཁོང་ཁྲོ་ཟ་གི་མེད། ཡིན་ནའི་ཡག་པོ་རེད་ད་རོ། ཁོ་རང་གོང་ས་མཆོག་ལ་མཇལ་བ་ནང་བཞིན་གོང་ས་མཆོག་ལ་ད་ཅིག་ཁས་ལེན་འདྲ་བོ་ཅིག་བྱེད་ག་བྱེད་ཡོད་ཀྱི་རེད་རོ། ཁས་ལེན་འདི་གོང་ས་མཆོག་རྗེས་མ་འགྱོད་པ་མ་སྐྱེ་ཡ་ཅིག་ད་རོ། འདི་གི་སྒང་ལ་ཁས་ལེན་འདི་ག་ལ་དེ་ག་ལ་འོ་རེད། ལག་བསྟར་བྱེད་ཐུབ་ཡ་དང་འདི་གི་ང་ཡི་སྨོན་ལམ་རྒྱག་གི་ཡོད་རོ། འདི་ཁེ་བཟང་གལ་སྲིད་འདི་ལག་བསྟར་བྱེད་ཐུབ་པ་ར་ཅིག་ཡིན་ན་ཨ་ནི་ང་ཚོ་དངོས་གནས་ཁོ་རང་ང་ཚོ་ཚང་མ་ལ་ཁེ་ཕན་རོ། འདི་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་ད་ལྟ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་གིས་རེད་ད། གོང་ས་མཆོག་གི་སྐུ་པར་དེ་བཏོན་ནས་རོ། ཁྱེད་རང་ཚོ་སྤེན་པ་ཚེ་རིང་ལ་ཁ་གཏད་བཅག་གི་ཡོད་ན་ཁྱེད་རང་ཚོ་ལ་ཡི་ཟུར་ལ་ཡི་གེ་མང་པོ་ཡོང་གི་ཡོད་ཀྱི་རེད། འདི་ནང་བཞིན་ང་ལ་ཡི་ཟུར་ལ་ཡི་གེ་མང་པོ་སླེབས་ཀྱི་འདུག་རོ། ཡིན་ན་བེད་སྤྱོད་བྱེད་ཀྱི་འདུག་རོ། ཡིན་ན་བསྟན་འཛིན་ཡེ་ཤེས་དང་བསྟན་འཛིན་ལུང་རྟོགས་གཉིས་རོ། གོང་ས་མཆོག་རོ། སུ་ལ་འབྲེལ་བ་བྱེད་པ་ར་ཅིག་ཡིན་ན་རོ། དངོས་གནས་ཁོ་རང་རོ། ང་གཙོ་བོ་ཆེ་ཤོས་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན། སེམས་པ་གཏིང་ནས་ག་རེ་བསམ་གྱི་འདུག་ལབ་ན་རོ། ད་རིང་སྤེན་པ་ཚེ་རིང་ལ་མཇལ་ཁ་རག་སོང་བ་བསམ་ནས་དང་པོ་ང་པར་མཐོང་བ་དེ་དགའ་སོང་། དྲང་པོ་ལབ་རོ་ཡ། ཨ་ཙི་ལོ་མང་པོ་ཅིག་ལ་ད་འགྲོ་ཡ་རག་ཡོད་མ་རེད། ད་ད་རིང་གོང་ས་མཆོག་ད་མི་མང་གི་བདམས་ཐོན་སྲིད་སྐྱོང་ཡིན་དུས་ཙམ་པ་ལ་གོང་ས་མཆོག་གིས་མི་མང་ལ་འདི་ག་ཐུགས་བརྩེ་བ་ཆེན་པོ་འདུག་བ་བསམ་བསམ་འདྲ་བོ་ཅིག་རོ། ང་རང་གི་སེམས་པ་ནང་ལ་ཨ་ཙི་གོང་ས་མཆོག་མི་མང་ལ་འདི་ག་ཐུགས་བརྩེ་བ་ཆེན་པོ་འདུག་བ། ང་ཚོ་གི་དམངས་གཙོ་གི་རོ། རྒྱལ་ཁབ་ཅིག་ཡིན་ཚར་དུས་ཙམ་པ་ལ་རོ། ང་ཚོ་འདྲ་བོ་གི་རོ། མི་མང་གི་སྐད་དེ་ཡར་མ་བཤད་ན་རོ། ཨ་ནི་དམངས་གཙོ་ཤི་འགྲོ་གི་རེད་ད། རོ་ཡ། མི་མང་གི་འདོད་པ་ཁེངས་མ་ཁེངས་ག་རེ་བྱུང་བ་ཡིན་ན་འཚོ་བ་དེ་མི་མང་གི་འཚོ་བ་དེ་དང་མི་མང་གི་ཨ་ནི་ཅིག་བསམ་ཚུལ་དེ་ཡར་བཤད་མ་ཐུབ་པ་ར་ཅིག་ཡིན་ན་ང་ཚོ་དམངས་གཙོ་ཤི་འགྲོ་གི་རེད་ད། རོ། ཨ་ནི་དམག་ཤོར་ཆགས་འགྲོ་གི་རེད། དམག་ཤོར་ལུང་པ་ནང་ལ་བསྡད་པ་ར་ཅིག་ཡིན་ན་མི་མང་ལ་ཐོབ་ཐང་ཡོད་མ་རེད་རོ། འདི་ཡིན་དུས་ཙམ་པ་མི་མང་པོ་ཅིག་གིས་ང་ཚོ་བཤད་དུས་ཙམ་པ་ལ་ཞེ་པོ་ཅིག་ཧང་སང་སང་ཧོན་ཐོར་མདོག་ཞེ་པོ་ཅིག་བྱེད་ཀྱི་འདུག་རོ། འདི་ཁྱེད་རང་ཚོ་ལགས་སོ་སྐུ་ངོ་ལ་ལབ་པ་ར་ཅིག་ཡིན་ན། འདི་འགྲིག་གི་ཡོད་ཀྱི་རེད་བ། ཁྱེད་རང་ཚོ་དམག་ཤོར་ལུང་པ་ཅིག་གི་བར་ལ་བསྡད་དེ་སྐྱོ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་ཡོད་ཀྱི་རེད་བ། སྐུ་ངོ་ལགས་ག་རེ་བྱེད་ན་སྐུ་ངོ་ལགས་མཛུབ་གུ་ག་བ་བཙུགས་ན་འོ་འདི་ཤར་རེད་ལབ་བསྡད་ན་རེད་བ། དངོས་གནས་ཁོ་རང་ང་རང་ཚོ་ལ་དམངས་གཙོ་དམངས་གཙོ་དམངས་གཙོ་ལབ་ནི་ཁ་ནས་ལབ་བསྡད་ཡ་ཅིག་ཡོད་ར། འོ་འདི་དམངས་གཙོ་དེ་ཤི་འགྲོ་གི་ཡོད་རེད། ད་ཁྱེད་རང་ཚོ་དམངས་གཙོ་དེ་ང་ཚོ་ལ་གོང་ས་མཆོག་གིས་ཕྱོགས་གཅིག་ནས་ག་རེ་ལབ་ཡོད་རེད། ང་ཚོ་ལ་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་རེད། ཨ་མ་ང་རང་ཚོ་གི་མི་མང་གིས་ཡར་མ་ཞུས་པ་ལ་གོང་ས་མཆོག་གིས་མར་གནང་རེད་ལབ་ནས་ང་ཚོ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཕྱོགས་གཞན་པ་ཅིག་ལ་སྐུ་ངོ་ལགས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 ་མཛུབ་གུ་ག་བ་བཙུགས་ན་འོ་འདི་ཤར་རེད། སྐུ་ངོ་ལགས་མཛུབ་གུ་ག་བ་བཙུགས་ན་མིག་བཙུམ་ནས་འོས་ཤོག་བླུགས་ད་འགྲིག་གི་རེད་ལབ་ཡ་འདྲ་བོ་མིག་བཙུམ་ནས་འགྲོ་བསྡད་མཁན་དེ་ཚོ་རེད་བ། ཁྱེད་རང་ཚོ་དངོས་གནས་ཁོ་རང་ཕྱོགས་གཞན་པ་ཅིག་ནས་ལྟ་བ་ར་ཅིག་ཡིན་ན་ར་ད། དམངས་གཙོ་ཁྱེད་རང་ཚོ་གིས་བསད་བཞག་གི་ཡོད་རེད་ད། རེད་བ། དམར་ཤོག་གི་ལྟ་བ་འདི་ལ་ཁྱོད་རང་ཚོ་གིས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། ང་ཚོ་དམངས་གཙོ་གི་ལུང་པ་ལབ་དུས་ཙམ་པ་ལ་མི་མང་འགན་འཁྱེར་ནས་རེད་བ། གཞུང་འདི་སུས་རན་བྱེད་ཀྱི་ཡོད་རེད། མི་མང་གིས་འགན་འཁྱེར། མི་མང་གིས་འགན་འཁྱེར་ནས་རེད་བ། མི་མང་ནང་ནས་རེད་བ། ལོ་18་ཡར་བརྒལ་ཚར་བའི་གི་རེད་བ། བསམ་བློ་ཡོད་མཁན་མི་མང་ལབ་དུས་ཙམ་པ་སུ་བརྩི་གི་ཡོད་རེད། ཡང་སྤུ་གུ་དེ་ཚོ་བརྩི་གི་ཡོད་མ་རེད་ད། རེད་བ། ཕྱོགས་གཅིག་ནས་ལོ་ཨེ་ཌལ་ལབ་ཡོད་རེད་བ། ཨེ་ཌལ། མི་མང་ལོ་འགན་འཁྱེར་མཁན་སི་ཝིག་རེད་བ། འོ་འདི་གི་འགན་འཁྱེར་ནས་ཨ་ནི་ཁ་ཐུག་བཤད་ཀྱི་ཡོད་ན་འདྲ། ཡང་མི་མང་གི་སོ་སོ་རང་གི་རང་དབང་གི་ཐོག་ནས་རེད་བ། ཨ་ནི་སྤྱི་འཐུས་ལབ་ཀྱི་རེད་བ། ང་ཚོ་འཐུས་མི་བདམས་ནས་རེད་བ། ཨ་ནི་ཡར་སྐད་ཆ་བཏང་གི་ཡོད་ན་འདྲ། འདི་བཤད་ཡ་འདི་སྤྱི་འཐུས་ཀྱི་བརྒྱུད་ནས་བཤད་ན་འདྲ། ང་རང་ཚོ་ཌའི་རེག་བཤད་ན་འདྲ། འདི་དམངས་གཙོ་གི་ཐོབ་ཐང་རེད་དེ་རེད་བ། ད་རིང་སྤེན་པ་ཚེ་རིང་རྒྱབ་སྐྱོར་མང་པོ་བྱེད་ཀྱི་སྤེན་པ་ཚེ་རིང་གིས་ཨ་ནི་གོང་ས་མཆོག་དང་མཉམ་དུ་ལ་མཇལ་འཕྲད་བྱེད་ཡ་འདི་ཚོ་ཚང་མ་ཨ་ནི་ཅིག་ཧ་ལམ་མ་སི་ད། ང་ནི་དྲང་པོ་ལབ་རེད་བ། ངས་ད་ཅི་ཞུས་པ་ནང་བཞིན་རེད། ཕྱོགས་གཞན་པ་ཅིག་ནས་གཉིས་པ་དེ་ལ་ངས་དང་པོ་དེ་ལ་ག་རེ་བསམ་སོང་ལབ་ན། ཨ་ཙི་སྙིང་རྗེ་ཡ། ཡག་པོ་བྱས་ནས་སེམས་པ་ནང་ལ་དགའ་སོང་ད། སྐར་མ་གཅིག་ཞུ་བ། སྐར་མ་གཅིག་ཞུ་བ། དང་པོ་དེ་ལ་སེམས་པ་ནང་ལ་དགའ་སོང་། ཨ་ཙི་སྙིང་རྗེ་ད། ལོ་སྟོབས་ན་འདི་ལ་རེད་བ། ཨ་ནི་ཅིག་གོང་ས་མཆོག་ལ་དངོས་གནས་ཁོ་རང་གཟིམ་ཆུང་མཇལ་ཁ་ཁྱོན་ནས་རག་ཡོད་མ་རེད། ད་ད་རིང་ཅིག་རག་སོང་། ད་རིང་རག་ཡ་དེ་ཡ་སྤེན་པ་ཚེ་རིང་ལ་དངོས་གནས་ཁོ་རང་བསམ་བློ་ཡག་པོ་བཏང་ཨ། སྤེན་པ་ཚེ་རིང་ལ་བོད་མི་མང་གི་རེད་བ། ཨ་ནི་བདམས་ཐོན་གྱི་སྲིད་སྐྱོང་བྱས་ནས་བོད་མི་མང་གི་རེད་བ། ཨ་ནི་གདོང་པ་ལ་ལྟ་ནས་ལབ་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་ད་ད་རིང་མཇལ་ཁ་བཏང་ཡ་དེ་རྒྱལ་བ་རིན་པོ་ཆེ་གིས་མི་མང་བློས་བཏང་མ་རེད་བ། རེད་བ། དེ་ཡིན་དུས་ཙམ་པ་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ་ཡ། མི་མང་གི་བདམས་ཐོན་གྱི་སྲིད་སྐྱོང་ཡིན་དུས་ཙམ་པ་ལ་མི་མང་གི་ཞལ་རས་ལ་ལྟ་ནས་ད་ཐུགས་རྗེ་གཟིགས་པ་འདི་བྱས་ནས་སྤེན་པ་ཚེ་རིང་ཁོ་རང་ལ་ད་རིང་ཁེ་བཟང་རག་རྒྱུ་དེ་ཡིན་པ་དེ་ཧ་གོ་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་འདི་བེད་སྤྱོད་ལོག་པ་མ་བཏང་མ་གཏོགས་ཚུར་བརྒྱབ་ན་ཕར་རྒྱབ་ཡ་ཡོད་རེད་བ། སྐད་ཆ་ད་ག་རང་རེད། ཚུར་ད་ག་རང་ག་ལ་ཧ་ལམ་མ་སི་ད། ཨ་ནི་ད་ཁྱོད་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོ། རྒྱལ་བ་རིན་པོ་ཆེ་གི་སྤྱན་རས་གཟིགས་ཀྱི་རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ་རེད་བ། དངོས་གནས་ཁོ་རང་སེམས་ཅན་ཐམས་ཅད་ལ་གཟིགས་པ་གཅིག་པ་རེད་བ། སྙིང་རྗེ་གི་གཟིགས་ཕྱོགས་ཅིག་ཡོད་རེད་བ། གཅིག་པ་གཅིག་རྐྱང་རེད་ད། མི་སྤྲང་པོ་ཅིག་ཡིན་ན་འདྲ། མགོ་དཔོན་པོ་ཅིག་ཡིན་ན་འདྲ། གཟིགས་ཕྱོགས་གཅིག་པ་གཅིག་རྐྱང་རེད། འདི་ཡིན་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་གཟིགས་སྟངས་དང་སྐྱབས་མགོན་རིན་པོ་ཆེ་གི་ཐུགས་བརྩེ་བ་འདི་ཨ་ནི་ཁྱེད་རང་ཚོ་གི་སོ་སོ་གི་འདོད་པ་སྒང་ལ། སོ་སོ་གི་འདོད་པ་སྒང་ལ་རེད་བ། ཨ་ནི་ཅུ་རི་བརྒྱབ་ནས་རེད་བ། སོ་སོ་གི་འདོད་པ་སྒང་ལ་འོ་འདི་མ་བཏང་རོགས་བྱེད། རེད་བ། གོང་ས་མཆོག་བེད་སྤྱོད་མ་བྱེད་རོགས་བྱེད། རེད་བ། ད་རིང་གི་སྐུ་པར་འདི་ག་རེ་ལབ་དགོས། རེད་བ། མི་མང་གི་ལ་བཀྲམ་ཡ་འདི། རེད་བ། གོང་ས་མཆོག་མཇལ་ཁ་རག་སོང་ལབ་རེད་བས། ལན་ག་རེ་སྤྲད་དགོས། རེད་བ། རྒྱུ་མཚན་ཅིག་དགོས་རེད་བ། གཞན་པ་ད་ལྟ་དུས་ཚོད་འདི་ལ། ད། ཀོ་བིད། རེད་བ། ཀོ་རོ་ན་བྷའི་རེ་སི་སླེབས་རེད། འདི་རྗེས་ལ་ཌེལ་ཊ་སླེབས་རེད། རེད་བ། ད་ཨོ་མི་ཀྲོན། རེད་བ། གསུམ་ཡོད། འདི་འདྲའི་གི་ཉེན་ཁ་སྒང་ལ་རེད་བ། གོང་ས་མཆོག་ལ་དངོས་གནས་ཁོ་རང་ག་ཚོད་ཉུང་ཉུང་རེད་བ། གོང་ས་མཆོག་ལ་ཨ་ནི་གཟིམ་ཆུང་མཇལ་ཁ་མ་བཏང་ན་ཡག་པོ་ཡོད་རེད། རེད་བ་ཡ། ད་ད་རིང་དེ་ལ་སྲིད་སྐྱོང་ད་ང་ཚོ་ད་བོད་ཀྱི་སྲིད་སྐྱོང་རེད་བ། བདམས་ཐོན་སྲིད་སྐྱོང་ཡིན་དུས་ཙམ་པ་ལ་ད་རིང་དེ་དམིགས་བསལ་ཞེ་པོ་བྱས་ནས་གོང་ས་མཆོག་ལ་ཨ་ནི་མཇལ་ཁ་བཏང་བཞག་འདི་ཡིན་དུས་ཙམ་པ་ལ་ཡིན་ནའི་མཇལ་ཁ་སུ་མོ་གོ་སྲིད་སྐྱོང་ཡིན་ན་འདྲ། སུ་ད་ཨ་རི་གི་དངོས་གནས་ཇོ་བྷའི་ཌེན་ཡིན་ན་ཡང་འདྲ་རེད་བ། ཡིན་ནའི་གོང་ས་མཆོག་ལ་མཇལ་ཁ་ཅིག་ཞུ་ག་ཡོང་དུས་ཙམ་པ་ལ། thoroughly, medical thoroughly check བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། ང་ཚོ་ལ་གཅིག་མ་གཏོགས་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་དང་སྲིད་སྐྱོང་དངོས་གནས་ཁོ་རང་ད་ང་ཚོའི་གི་མི་ཚེ་འདིའི་ནང་ལོ་ལྔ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 ་ལ་གསར་པ་སླེབས་ཀྱི་རེད་རེད་བ། ཡིན་ནའི་གོང་ས་མཆོག་གཅིག་མ་གཏོགས་ཡོད་མ་རེད་ད་ད་ལྟ་རེད་བ་ཡ། ང་ཚོ་གོང་ས་མཆོག་དངོས་གནས་ཁོ་རང་བྱིས་ཕྲུག་ཐང་ལ་ལྷག་ཡ་འདྲ་བོ་ལྷག་གི་རེད་བསམ་གྱི་འདུག་ཡིན་ནའི་ད་འདི་གཅིག་ཡི་གེ་ནས་འགན་བཞེས་མཁན་ཚོ་གི་ རོ། སྐུ་སྒེར་ནས་འགན་བཞེས་མཁན་ཚོ་གིས་འགན་ཡག་པོ་བཞེས་ཡོད་རེད་བསམ་གྱི་འདུག་རོ། ཡིན་ནའི་ད་འདི་གནས་ཚུལ་འདི་ག་ལེ་ག་ལེ་གོ་མདོག་ཁ་པོ་རེད་རོ། ག་འདྲ་ག་འདྲ་ཡིན་མེད་འདི་ཡང་ཅིག་དེ་ལ་འགྲོ་སྟངས་འདྲ་བོ་ཅིག་པོ་རོ་ཊོ་ཀོལ་འདྲ་བོ་ཅིག་འགྲོ་སྟངས་འདྲ་བོ་ཅིག་ཡོད་ཀྱི་རེད། གའིཌ་ལའིན་འདྲ་བོ་ཅིག་འོ་འདི་ཏག་ཏག་འགྲོ་ཡོད་དམ་མ་ཡོད་འདི་ཚོ་གལ་ཆེན་པོ་དཔེ་རེད་རོ། ཨ་ནི་ཅིག་འདི་ཡང་ངས་ཅིག་འདི་ལབ་ཀྱི་མེད་ད། རྐང་པ་འཐེན་ཡས་ཀྱི་ཆེད་དུ་ལབ་ཀྱི་མེད་ད། སྤྱི་བཏང་གི་ང་རང་ཚོ་ལ་དངོས་གནས་ཁོ་རང་དྲང་པོ་ལབ། གོང་ས་མཆོག་ད་ཡོད་ན་མེད་ན་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་ད་རིང་ཁ་སང་འཛམ་བུ་གླིང་ལ་ད་དངོས་གནས་ཁོ་རང་སྤུན་ཀྱག་ནང་ལོགས་ལ་ཕར་ཚུར་འགྲོ་དུས་ཙམ་པ་ལ་ཨ་ནི་ཅིག་ཁ་རས་གྱོན་དགོས་ཡ་ད་ལག་པ་སེ་ནི་ཊའི་ཛི་བྱེད་དགོས་ཡ་ད་དོན་དག་མེད་ན་ཐུག་མི་དགོས་ཡ་ད་དེ་འདྲས་ཀྱི་ང་ཚོ་དོན་དག་ཆེན་པོ་རེད་བ། ད་ཧོབ་ཧྥུ་ལི་རེད་བ། ངའི་རེ་བ་ལ་ད་སྤེན་པ་ཚེ་རིང་གི་ད་རིང་དེ་དོན་དག་ཡག་པོ་ཞེ་པོ་ཅིག་ཡོད་བ་ད། ཨ་ནི་འདི་དོན་དག་འདི་ལ་ང་དངོས་གནས་ཁོ་རང་ག་ལ་བར་ད་ཅིག་དོན་དག་བསམ་དོན་ང་ཚོ་བོད་སྤྱི་པ་གི་ཆེད་དུ་བསམ་དོན་འདི་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་གི་གྲ་སྒྲིག་ཨག་ས་ཡོད། ཡིན་ནའི་ད་འདི་ག་འདྲ་ར་ཅིག་ཡིན་ན་ཡང་ཅིག་གོང་ས་མཆོག་མཇལ་ཁ་ཅིག་ཞུས། ཨ་ནི་ཡང་དེ་ནས་འཇམ་ཏིང་ཏིང་བསྡད་བསྡད་ན་ཨ་ནི་མཇལ་ཁ་ཚར་བརྒྱ་ར་བ་ན་ཨ་ནི་ཁྱད་པར་ཞེ་དྲག་འགྲོ་གི་མ་རེད་བ། འདི་ཡིན་དུས་ཙམ་པ་ལ་ད་ལས་ཀ་བྱེད་ཡ་དུས་ཚོད་རེད་ཤག་མཇལ་ཁ་ཞུས་ཚར་སོང་། དཔེ་ཡག་པོ་ཆགས་སོང་། དངོས་གནས་ཁོ་རང་བཀྲ་ཤིས་བདེ་ལེགས་ཡོད། མཇལ་ཁ་རག་ནས་རོ། ད་འདི་བྱས་ལས་ཀ་ལས་དོན་སྒང་ལ་མར་བབས་རོགས་བྱེད་རོ། ད་ལྟ་དེ་ལ་སི་པེ་ཤལ་ཊཱ་སི་ཀ་ད་རྒྱ་ནག་མཉམ་དུ་ལ་འབྲེལ་བ་བྱེད་མཁན་ཞེ་པོ་ཅིག་དེ་ལ་ད་ཅིག་ག་ལ་བར་རྒྱ་ནག་དང་མཉམ་དུ་ལ་འབྲེལ་བ་བྱེད་ཡ་གི་དེ་ལ་སི་པེ་ཤལ་ཊཱ་སི་ཀ་ཕོར་སི་ད་མང་པོ་ཞེ་པོ་ཅིག་གྲ་སྒྲིག་ཞེ་པོ་བྱེད་ཀྱི་ཡོད་ས་རེད་རོ། འདི་བྱེད་ཀྱི་ཡོད་ན་དངོས་གནས་ཁོ་རང་དེ་ལ་བསམ་དོན་འགྲུབ་ཐུབ་ཡ་ཅིག་དང་ཨ་ནི་ཅིག་དངོས་གནས་ཁོ་རང་རྒྱབ་མདུན་མེད་པའི་ཐོག་ནས་རོ། ཨ་ནི་རྒྱ་ནག་དང་བོད་དང་བོད་རྒྱ་གཉིས་ཀྱི་དཀའ་རྙོག་འདི་ག་ལ་ཨ་ནི་ཅིག་ལག་པ་འཆང་ནས་དངོས་གནས་ཁོ་རང་དེ་ལ་ཅིག་གྲུབ་འབྲས་སྟོན་ཐུབ་ཀྱི་ཡོད་ན་100%་ནས་100%་ཨ་ནི་འདི་ལ་རྒྱབ་སྐྱོར་ཡོད། སྨོན་ལམ་ཡོད་རོ། ཨ་ནི་གཞན་པ་ཡང་གོང་ས་མཆོག་དབུ་སྐོར་བཏང་ཡ་འདྲ་བོ་དང་ཡར་འགྲོ་རྫུན་མ་མང་ཐག་ཆོད་བཤད་ཡང་མར་སླེབས་རྫུན་མ་མི་འདོད་མི་མང་ལ་མགོ་སྐོར་ཅིག་གཡོག་གོང་ས་མཆོག་ཅིག་ག་ལ་འོར་གོང་ས་མཆོག་དང་མཉམ་དུ་མཇལ་འཕྲད་ཀྱི་སྐུ་པར་དེ་འདྲ་མི་མང་དཀྱིལ་ལ་མར་བཀྲམ། ཨ་ནི་འདི་ག་རེ་ཡིན་ག་རེ་ཡིན་ཧ་མ་གོ་ཡ། ད་འདི་ད་རིང་འདི་དོན་དག་ག་རེ་ཡིན་དང་མ་ཡིན། ཡང་མེད་ན་ནི་འདི་གསང་བ་ཡིན་པ་ར་ཅིག་ཡིན་ན་དོན་དག་འདི་གསང་བ་ཡིན་པ་ར་ཅིག་ཡིན་ན་དང་པོ་ནས་སྐུ་པར་དེ་མར་མ་བཀྲམ་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཨ་ནི་གལ་སྲིད་གསང་བ་མིན་པ་ར་ཅིག་ཡིན་ན་ང་ཚོ་མི་མང་རེད་བ། མི་མང་གི་གདམ་བྱ་རྒྱུ་ཡིན་དུས་ཙམ་པ་ལ་མི་མང་ལ་ཐོབ་ཐང་ཅིག་ཡོད་རེད་བ། ཨ་ནི་ད་རིང་གི་འདི་ཨ་ནི་རྒྱུ་མཚན་ག་རེ་ག་རེ་ཡིན་དང་མེད་འདི་མི་མང་ལ་ཅིག་གསལ་བཤད་ཅིག་བྱེད་ན་ཡག་པོ་ཡོད་རེད་བསམ་གྱི་འདུག་རོ། ཨ་ནི་བོད་རྒྱ་ཞི་མོལ་དེ་འདྲས་ཀྱི་ཐོག་ལ་ཨ་ནི་ཡང་ཅིག་སྙན་སེང་ཞུ་ག་ཕེབས་པ་ར་ཅིག་ཡིན་ན་ཨ་ནི་འདི་ཡང་ཅིག་ག་ལ་འོར་ད་ཕྱི་གསལ་ནང་གསལ་གྱི་ཐོག་ནས་ཨ་ནི་ཅིག་ང་ཚོ་ལ་དེ་སེམས་པ་གུ་ཡངས་བྱ་ཡ་རོ། གཞན་པ་དེ་ཅིག་ད་རིང་ཁ་སང་ད་སྤྱི་ཚོགས་དེ་ཡིད་ཆེས་མེད་སྐྱོ་གི་སྤྱི་ཚོགས་ཆགས་ཚར་ཤག་ཕར་ཚུར་དངོས་གནས་ཁོ་རང་སེམས་པ་ནང་ལོགས་ལ་དོགས་པ་རྐྱང་རྐྱང་ཟ་དགོས་ཡ་གི་གནད་དོན་དེ་འདྲས་ཅིག་བཟོས་བཞག་ཤག་ང་ཚོའི་གི་ཆབ་སྲིད་དང་ཆབ་སྲིད་ཀྱི་ཨ་ནི་སྐུ་དབང་བཞེས་མཁན་གྱི་འགན་བཞེས་མཁན་གྱི་ད་དཔོན་པོ་དེ་ཚོ་གི་བྱེད་སྟངས་དེ་ལ་ལྟ་དུས་ཙམ་པ་ལ་མི་མང་དངོས་གནས་ཁོ་རང་ག་བ་འགྲོ་དགོས་ཡོད་ཕར་འགྲོ་དགོས་ཡོད་ཚུར་འགྲོ་དགོས་ཡོད་ཧ་མ་གོ་ཡ་ཅིག་གི་དཀའ་ངལ་ཆེན་པོ་ཅིག་བཟོས་བཞག་ཤག་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཅིག་ག་ཚོད་ཕྱི་གསལ་ནང་གསལ་ཊེ་རན་སི་པེ་རེན་སི་ལབ་ཀྱི་རེད་བ། ཕྱི་གསལ་ནང་གསལ་ག་ཚོད་ཡོད་པ་ར་ཅིག་ཡིན་ན་འདི་ང་ཚོ་གཞུང་འདི་ཅིག་ཁ་ཐུག་འགྲོ་ཐུབ་ཡ་ཅིག་དང་དེ་འདྲས་ལ་ཨ་ནི་ཅིག་ཐུགས་ཕན་ག་ལ་བར་ད་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རོ། ཨ་ནི་སྤྱི་བཏང་གི་ད་ལྟ་ཁྱེད་རང་ཚོ་ངེད་ཀྱི་ལ་དེ་ང་རྫུན་མ་མ་རེད་ད། འདི་རྫུན་མ་མིན་པའི་རྒྱུ་མཚན་ག་རེ་ལབ་ན། ངེད་ཀྱི་མིང་སྒང་ལ་ཊེག་བྱས་ནས་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་གཉིས་འདི་གཅིག་མ་རེད་ཤག་གཉིས་མ་རེད་ཤག་མང་པོ་ཅིག་གིས་བྲིས་ཤག་བསྟན་འཛིན་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་གཉིས་རྦད་ཁོ་ར་ད་རིང་སྲིད་སྐྱོང་ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་ལ་འོ་རེད་མཇལ་ཁ་གནང་དུས་ཙམ་པ་ལ་ཨ་ནི་རྦད་ཁོ་རང་ཁོ་གཉིས་ཞེ་པོ་ཅིག་རྦད་ཁོ་མ་སྐྱིད་པ་ཆགས་རྦད་ཁོ་རང་རྙོག་དྲ་བྱེད་དགོས་རེད་མདོག་མདོག་བཤད་ཤག་རེད་བ། འདི་ཡིན་དུས་ཙམ་པ་ལ་འདི་གོ་ནོར་ཐེབས་རེད་ད། གོ་ནོར་ཐེབས་རེད་བ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ཁྱེད་རང་ཚོ་གི་རྒྱལ་བ་རིན་པོ་ཆེའི་སྐུ་པར་དེ་བེད་སྤྱོད་བྱས་ནས་ག་དུས་ཡིན་ན་ཨེ་འདྲ་བྱེད་ཀྱི་ཡོད་བ་དེ་ང་ཧ་གོ་གི་ཡོད། ངས་ཀྱི་བཤད་ཚར་ཡིན། ཁྱེད་རང་ཚོ་གི་བེད་སྤྱོད་བྱེད་སྟངས་དེ་ག་འདྲ་བྱེད་ཀྱི་ཡོད་མེད། ཡིན་ནས་ད་རིང་འདི་མ་འདྲ་བ་གང་ཁུ་ཅིག་མ་རེད། ཧིས་ཊི་རི་ལབ་ན་ཧིས་ཊི་རི་ད་ཁྱེད་རང་ཚོ་ལ་རེད། སྙིང་རྗེ་ཁག་ཡོད་མ་རེད། གང་ཡིན་ཟེར་ན་སྤེན་པ་ཚེ་རིང་གིས་ད་ད་ལྟ་བར་དུ་འདས་པའི་གི་ལོ་ནང་འདས་པའི་གི་ད་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཨ་ནི་དབང་ཆ་འཐབ་རྩོད་ཀྱི་ཨ་ནི་སོ་སོ་རང་རྒྱལ་གཞན་ཕམ་གྱི་བསམ་བློ་ཤུགས་ཆེན་པོ་ཅིག་འཁྱེར་ནས་རེད་བ། ཤུགས་ཆེན་པོ་ཅིག་འཁྱེར་ནས་སྤྱི་ཚོགས་ཀྱི་ཨ་ནི་སྟེང་ལ་ཨ་ནི་འཁྲུག་ཆ་དོད་པོ་བཟོས། སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་ལབ་ཀྱི་འདུག་ང་ཚོ་ཀོ་མུ་ནི་ཊི་དེ་ང་ཚོ་གི་སྤྱི་ཚོགས་དེ་ཨ་ནི་ཞེ་པོ་ཅིག་དཀྲུག་ཤིང་རྒྱག་གི་འདུག་དཀྲུག་ཤིང་གང་དགོས་ཀྱི་མ་རེད་ད། དཀྲུག་ཤིང་རྒྱག་ཡ་དེ་དང་པོ་ག་བ་ནས་འགོ་བཙུགས་རེད། མགོ་ནས་བཙུགས་རེད། ང་ཚོ་མི་ཐེབས་ཆག་རེད། འཛམ་བུ་གླིང་ནང་སླེབས་ནས་ད་ བཙན་བྱོལ་སྤྱི་ཚོགས་ནང་སླེབས་ནས་ལོ་40་ཆགས་ཚར་རེད་བ། ད་ལྟ་བར་དུ་ང་ཚོ་གི་དེ་འདྲའི་གང་དགོས་ཅིག་དཀྲུག་ཤིང་བརྒྱབ་ནས་ཅིག་མགོ་ཐོན་བཞག་ཡ་ཅིག་དང་དཀྲུག་ཤིང་བརྒྱབ་ནས་སྤྱི་ཚོགས་འཁྲུག་འགྲོ་ཡ་ཅིག་དང་འདི་མེད་པ་འདི་ལོ་40་ནང་ལ་དཔང་པོ་ཡོད་རེད། ད་ང་ལོ་40་སླེབས་ཀྱི་འདུག་རེད་བ། ད་ལྟ་ཟླ་བ་ཁ་ཤས་ཅིག་འགྲོ་ན་ལོ་40་སླེབས་ཀྱི་འདུག་ད་འདི་ཡིན་དུས་ཙམ་པ་ལོ་40་ནང་ལ་བསྟན་འཛིན་ཡེ་ཤེས་ཀྱིས་ཅིག་བྱས་ནས་སྤྱི་ཚོགས་འཁྲུག་བཞག་ལབ་ཡ་ཅིག་ཡོད་རེད་བ། འོ་འདི་ལོ་40་ནང་ལ་དཔང་པོ་རེད། སྟོན་ཡ་ཡོད་མ་རེད། སྤེན་པ་ཚེ་རིང་གིས་ལོ་ཁ་ཤས་ཅིག་གི་ནང་ལོགས་ལ་དངོས་གནས་ཁོ་རང་ཨ་ནི་སྤྱི་ཚོགས་འཁྲུག་བཅུག་སོང་བས་ལབ་ན་ད་འདི་ང་ཚོ་གི་དྲང་པོ་ལབ། རང་རྒྱལ་གཞན་ཕམ་གྱི་ཨ་ནི་དཀའ་རྙོག་མང་པོ་བཟོས་ཡོད་རེད་བ། ཨ་ནི་འདི་གསལ་པོ་ཞེ་པོ་ཅིག་ང་རང་ཚོ་ལོ་ཁ་ཤས་ཅིག་ནང་ལ་མཐོང་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་རྙོག་དྲ་འདི་ཚོ་ད་རྙོག་དྲ་དེ་འདྲ་མང་པོ་བཟོས། དཀའ་ངལ་དེ་འདྲ་མང་པོ་བཟོས་རེད་བ། བཙན་བྱོལ་གྱི་ཧིས་ཊོ་རི་ནང་ལོགས་ལ་ག་རེ་རེད་ལབ་ད། བཀའ་ཤག་དང་མི་གཅིག་ཐུག་ནས་ཨ་ནི་བཀའ་ཤག་ཤོར་རེད་ལབ་ནས་རེད་བ། ཧིས་ཊོ་རི་འདི་རེད་ད་ཁྱེད་རང་ཚོ། དངོས་གནས་ལ་ཡིན་ད། ད་ལྟ་གི་ཁྱེད་རང་ཚོ་གི་རྒྱལ་རབས་ལོ་རྒྱུས་བཟོས་རེད། སྐྱབས་མགོན་རིན་པོ་ཆེ་མཉམ་དུ་མཇལ་ཁ་ཞུ་རྒྱུ་དེ་རྒྱལ་རབས་ལོ་རྒྱུས་བཟོས་རེད་ལབ་ནས། ད་ལྟ་རིག་པ་རྡོ་རྗེ་ལབ་ཡ་དང་དེ་ཚོ་གི་མང་པོ་ཅིག་བྲིས་བསྡད་ཀྱི་འདུག་རེད་བ། རིག་པ་རྡོ་རྗེ་དང་བསྟན་འཛིན་དཔལ་ལེ་དང་མ་ཚ་ར་ཚོ་ར་མང་པོ་ཅིག་གིས་ད་ཧ་ལམ་མ་སོ་ད་རིང་སྤེན་པ་ཚེ་རིང་ལ་མཇལ་ཁ་རག་ཡ་དེ་ད་ཅིག་ཨ་ནི་རྒྱལ་རབས་ནང་ལོགས་ལ་འཁོད་ཡ་དེ་འདྲ་རེད་མདོག་མདོག་བྱས་ནས་མང་པོ་ཅིག་བྲིས་ཀྱི་འདུག་རེད་བ། འདི་བྲིས་ཡ་དེ་ཧིས་ཊོ་རི་དངོས་གནས་དེ་ག་རེ་རེད་ལབ་ན། ཨ་ནི་བཀའ་ཤག་དང་ཨ་ནི་མི་སྒེར་ཅིག་རེད་བ། ཁ་མཆུ་གཏུགས་ནས་ཨ་ནི་བཀའ་ཤག་རྦད་ཁོ་རང་བཀའ་ཤག་ལ་ལབ་ཡ་མེད་པ་མ་རེད། བཀའ་ཤག་གིས་རྦད་ཁོ་རང་ཁོག་པ་ཆེན་པོ་བྱས་ནས་ནོར་འཁྲུལ་མེད་ས་ལ་ནོར་འཁྲུལ་ཚང་མ་འཁྱེར་བསྡད་ཡ་དེ་སྤེན་པ་ཚེ་རིང་ཧ་གོ་གི་ཡོད་རེད། རེད་བ། བཀའ་ཤག་ལ་ནོར་འཁྲུལ་མེད་ས་ལ་ཨ་ནི་སྤེན་པ་ཚེ་རིང་གིས་ནོར་འཁྲུལ་བརྒྱབ་ནས་རེད་བ། ཨ་ནི་འདི་ད་ལྟ་བར་དུ་སྤེན་པ་ཚེ་རིང་གིས་ཨ་ནི་འདི་ག་བ་བར་དུ་འགྲོ་ཐུབ་ཀྱི་ཡོད། བཀའ་ཤག་ག་ཚོད་བར་དུ་སྐད་ཆ་བཤད་ཐུབ་ཀྱི་རེད། འདི་རྗེས་ལ་བཀའ་ཤག་དེ་སྐད་མེད་པ་ཆགས་ཡ་དེ་ག་ཚོད་བར་དུ་ཆགས་ཀྱི་རེད། འདི་ཚང་མ་ཁོག་རྩིས་ལེན་ནས་རེད་བ། བཙན་བྱོལ་སྤྱི་ཚོགས་ནང་ལ་ལོ་སྟོབས་ན་འདི་ལས་ཀ་བྱས་ནས་ཨ་ནི་ལུབ་ཧོལ་ཚང་མ་ད་ཨིན་ཇི་སྐད་ལ་མ་སོང་ན་ལུབ་ཧོལ་ཚང་མ་ཧ་གོ་ནས་རེད་བ། ཨ་ནི་འདི་གི་བཀའ་ཤག་གི་འདི་གས་ཀྱི་གསལ་བོ་འགྲེལ་བཤད་རྒྱག་ན་རེད་བ། རེད་བ། ཡ་ག་འདྲས་བཞག་པ་ནང་བཞིན་མར་ཕུད་ཡོད་ལབ་དུས་ཙམ་པ་ལ་འདི་གནད་དོན་དེ་དངོས་གནས་ཁོ་རང་ཨ་ནི་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་ངོས་ལེན་ཁོ་རང་བྱས་ཡོད་མ་རེད། ད་ད་ལྟ་སྐུ་པར་ཕར་ཚུར་བཀྲམ་མང་པོ་ཅིག་བྱས་ནས་མི་འདུག་བེད་སྤྱོད་བྱས་བསྡད་ཡ་དེ་ཚོ་ངེད་ཀྱི་སྐབས་དང་དུས་ཁོ་རང་གི་རེད་བ་རྩེད་མོ་རྩེ་གི་འདུག་ལབ་ཡ་དེ་རེད་བ། དུས་ཚོད་ལ་སོ་སོ་ལ་ག་རེ་དགོས་འདུག་མཛུབ་གུ་ཚང་མ་ཕར་བཙུགས་ནས་གཅིག་གསུངས་ན་འདི་ཕར་རེད་ད་ཚུར་རེད་ད། སོ་སོ་རྦད་ཁོ་རང་གཙང་མ་གཙང་རྐྱང་ཡིན་མདོག་མདོག་བྱས་ནས་བསྡད་དེ་ངའི་དུས་ཚོད་གོང་ས་མཆོག་དེ་འདྲས་བྱས་ནས་བེད་སྤྱོད་བྱེད་དགོས་རེད་ད་རེད་བ། ཁྱེད་རང་ཚོ་གོང་ས་མཆོག་བེད་སྤྱོད་བྱེད་སྟངས་དེ་ག་འདྲས་ཡིན་མིན་དེ་ངས་ཁྱེད་རང་ཚོ་ལ་ཡང་བསྐྱར་དྲན་གསོ་བཏང་བ་ར་ཅིག་ཡིན་ན། ཁ་མཆུ་ཨང་20་པ་ལ་བཀའ་ཤག་གིས་ད་སྐད་ཡོད་ཚད་བར་དུ་བརྒྱབ་རེད། འདི་རྗེས་ལ་སྐད་མེད་པ་དེ་སྤེན་པ་ཚེ་རིང་གིས་ཧ་གོ་ནས་ཐོབ་སྐྱོར་རེད་མ་གཏོགས་རེད་བ། ད་འདི་ཐོབ་ནས་རེད་བ། བྱས་རྗེས་གང་སྐུ་ཅིག་བཞག་ཡོད་མ་རེད། དོན་དག་རྡོག་རྡོག་ཁྲིམས་ཀྱི་ག་ལབ་དགོས་རེད། ལོ་རྒྱུས་ཀྱི་སྟེང་ལ་ཨ་ནི་བཀའ་ཤག་མི་གཅིག་རྩ་ནས་ཤོར་རེད། འདི་ཤོར་ཡ་འདི་ལོ་རྒྱུས་ཀྱི་ཐོག་ནས་ཤོར་ཡ་འདི་དྲང་བདེན་གྱི་ཆེད་ནས་ཤོར་ཡོད་མ་རེད་ད། རེད་བ། བཀའ་ཤག་ག་ཚོད་བར་དུ་སྐད་རྒྱག་ཐུབ་ཀྱི་ཡོད། འདིའི་རྗེས་ལ་སྐད་རྒྱག་ཐུབ་ཀྱི་མེད་པ་ཧ་གོ་ནས་རེད་བ། བཙན་བྱོལ་གྱི་སྤྱི་ཚོགས་ཀྱི་སྒྲིག་འཛུགས་འདི་ལ་རྩེད་མོ་རྩེས་ནས་རེད་བ། ཨ་ནི་ཐོབ་སྐྱོར་ཡིན་པ་འདི་ངོས་ལེན་བྱེད་དགོས་རེད་ད། གཞན་པ་འོ་དེ་འདྲས་ཀྱི་རིགས་མང་པོ་ཅིག་ཡོད་རེད། ད་སྙིང་རྗེ་ད་ད་ལྟ་ཡག་པོ་ཆགས་སོང་རེད་བ། གོང་ས་མཆོག་མཇལ་ཁ་ཞུས་རེད་རེད་བ། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ཅིག་ང་ནི་སེམས་འཚབ་འདྲ་བོ་ཅིག་སླེབས། དང་པོ་དེ་ལ་ནི་ང་དཔེ་དགའ་སོང་རེད་བ། ཡང་དེ་རྗེས་ནས་བསམ་བློ་ཅིག་བཏང་དུས་ཙམ་པ་ཨ་ཙི་ད་རིང་ཁ་སང་ཨོ་མི་རི་ཀོན་དང་ཀོ་རོ་ན་བྷའི་རེ་སི་ཌེལ་ཊ་ཨ་ནི་དེ་འདྲས་ཀྱི་ད་ན་ཚ་ཀོ་བིད་19་ལ་ནི་ན་ཚ་ཆེན་པོ་དེ་འདྲས་ཡོད་དུས་ཙམ་པ་ལ་གོང་ས་མཆོག་ད་དངོས་གནས་ཁོ་རང་འཛམ་བུ་གླིང་ས་ཆ་ག་བ་སྐུ་ཅིག་ལ་མ་ཕེབས་ནས་ཨ་ནི་ཅིག་ཚང་མ་ཐད་གཏོང་གི་བརྒྱུད་ནས་བྱེད་ཐུབ་ཡ་དེ། རེད་བ། ཐད་གཏོང་གི་བརྒྱུད་ནས་བྱེད་དགོས་ག་ལབ་དགོས་རེད་ད། འབྲེལ་བ་བྱེད་དགོས་རེད་འཛམ་བུ་གླིང་ལ་རེད་བ། ད་ད་ག་རང་ད་ལྟ་ང་ཚོ་ན་ཚ་ཞིག་དེ་རྦད་ཁོ་རང་འཇམ་ཡོད་མ་རེད་བ། རྦད་ཁོ་རང་ཞི་ཡག་པོ་ཅིག་འཇམ་ན་ཨ་ནི་འདི་ཚོ་ཚང་མ་བྱེད་ཡ་ཡོད་རེད་བ། ད་ཡང་དེ་གལ་ཆེན་པོ་འདྲ་བོ་ཅིག་ཡིན་གྱི་རེད་བ། ཡིན་ནའི་ཕྱོགས་གཞན་པ་ཅིག་ནས་ལྟ་དུས་ཙམ་པ་ལ་དངོས་གནས་ཁོ་རང་སེམས་ལ་དངངས་སྐྲག་སྐྱེ་མཁན་འདྲ་བོ་ཅིག་བྱས་སོང་རེད་བ་ཡ། སྲིད་སྐྱོང་འགྲམ་ལ་ཨ་ནི་མི་ག་ཚོད་བཅར་དགོས་རེད། ཨ་ནི་སྲིད་སྐྱོང་འགྲམ་ལ་ཡར་བཅར་དུས་ཙམ་པ་ལ་ཨ་ནི་ཁོ་ཅིག་ཀོ་བིད་ཀྱི་འདི་ཚོ་ཅེག་ནི་བྱེད་ཀྱི་མི་འདུག་བ། དྲང་པོ་ལ་ཀོ་བིད་ཡོད་དང་མ་ཡོད་ལབ་ཡ་ཅིག་ཡོད་རེད། ཨོ་ཕིས་ནང་ལ་ཡར་མར་འགྲོ་དུས་ཙམ་པ་ལ་ཁབ་རྒྱག་ཡོད་དང་མ་ཡོད་འདི་ཚོ་གི་ཅེག་བྱེད་ཀྱི་མི་འདུག་བ། ཨ་ནི་སྲིད་སྐྱོང་ལ་མེད་པ་དེ་ཁུངས་སྐྱེལ་བྱེད་ཡ་ལ་ཡང་ཁོང་ཚོ་རྩད་གཅོད་བྱས་ཡོད་ན། ཆུ་ཚོད་72་ཀྱི་པི་སི་ཨར་ཊེསི་ཊི་བཟོས་ཡོད་ན། འོ་འདི་ཚོ་ང་ཚོ་དྲི་བ་རེད་བ། དེ་དྲི་བ་དེ་ ཅིག་ཡང་ཅིག་རྐང་པ་འཐེན་ཡས་ཀྱི་ཆེད་དུ་མིན་ད། དྲི་བ་འདི་གོང་ས་མཆོག་ལ་སུ་མཇལ་ཁ་ཕེབས་ཀྱི་ཡོད་ན་ཡང་འདི་བཞག་དགོས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་རོ། ཨ་ནི་འོ་དེ་འདྲ་རེད། ཨ་ནི་སྤྱི་བཏང་གི་ད་རྡོག་རྡོག་བཤད་པ་འདྲ་ཅིག་ཡིན་ན་ང་ནི་དངོས་གནས་ཁོ་རང་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ད་རིང་གོང་ས་མཆོག་ལ་ཡར་བཅར་ནས་ཨ་ནི་ཅིག་ཨེ་འདྲའི་མཇལ་ཁ་ཞུས། ཨ་ནི་དེ་ནས་ཅིག་འཆར་གཞི་ག་རེ་བཏོན་ཡོད་པ་འདྲ་ཅིག་ཡིན་ན་འོ་འདི་ལ་བྱ་བ་ལམ་འགྲོ་འགྲོ་བ་དང་འོ་འདི་གི་སྨོན་ལམ་རྒྱག་ཡས་ཡིན་རོ། ཨ་ནི་སེམས་ཁྲལ་ཁྱོན་ནས་མི་དགོས་རོ། ཅིག་ག་ལབ་དགོས་རེད། སྤྱི་བཏང་གི་ང་ཚོ་གི་ཕར་ཚུར་བཤད་དུས་ཙམ་པ་ལ་སྐད་ཆ་གཅིག་རེད། བཤད་སྟངས་གཅིག་རེད་རོ། ཕར་ཕྱོགས་དགའ་དང་ཚུར་ཕྱོགས་དགའ་མ་དགའ་སྐད་ཆ་གཅིག་ཡོད། ཡིན་ནའི་དངོས་གནས་ཁོ་རང་སོ་སོ་ལངས་ཕྱོགས་དེ་བསྡད་ས་དེ་ག་བ་ག་ལ་བསྡད་དགོས་ཡོད་མེད། བོད་སྤྱི་པ་དེ་ག་བ་ལ་ཡོད་མེད། བོད་སྤྱི་པ་དེ་ཟུར་ལ་བལྟས་འགྲོ་གི་ཡོད་ན་འདི་ཚུར་འཐེན་ནས་དཀྱིལ་ལ་བཞག་ཡ་དེ་རོ། ང་རང་རང་གི་འགན་ཡིན། བོད་པ་ཅིག་ཡིན་པའི་ཆ་ནས་འགན་ཡིན་རོ། ད་འདི་མེད་ན་རོ་གཞན་པ་ངེད་ཀྱི་རོ་སྤེན་པ་ཚེ་རིང་སྐོར་ལ་ཅིག་བཤད་ལབ་ན་རོ་ཉིན་མཚན་མེད་པ། མི་འདོད་བཤད་བཞག་ན་ཡི་རོ། རྫོགས་ཡ་མེད་རྒྱུ་དེ་འདྲ་རེད། ཤོག་གུ་ཁོ་རང་མར་བྲིས་ཡོད་ན་དེབ་བྲིས་པ་ར་ཅིག་ཡིན་ན་རྫོགས་ཡ་མེད་རྒྱུ་དེ་འདྲ་རེད། ཤོག་གུ་500་600་ཆགས་ས་རེད་རོ། དེ་འདྲ་ཡིན་དུས་ཙམ་པ་ལ་འདི་སྐོར་ལ་ང་ཚོ་ག་ལེ་ག་ལེ་བཤད་ཆོག་ཡིན་ནའི་སྤྱི་བཏང་གི་ད་ད་རིང་གོང་ས་མཆོག་གི་སྐུ་པར་དེ་མར་བཀྲམ་ཡང་མི་དེ་ཚོ་གིས་གོང་ས་མཆོག་བེད་སྤྱོད་ཅིག་བྱེད་ཀྱི་འདུག་བ། འདི་ང་བློ་བཅད་བསྡད་མ་སོང་རོ། ཨ་ནི་ཁྱེད་རང་ཚང་མ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། ཨ་ནི་ངེད་ཀྱི་འདི་ཅིག་ལས་དོན་ཅིག་མ་བྱེད་བར་དུ་རོ། ལས་ཀ་ག་ལབ་དགོས་རེད། སྲིད་སྐྱོང་གི་ཨ་ནི་གྲུབ་འབྲས་ཆེན་པོ་ཅིག་མ་བཏོན་བར་དུ་རོ། གྲུབ་འབྲས་ཆེན་པོ་ཅིག་མ་བཏོན་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ཚར་བརྒྱ་ཞུས་པ་ར་ཅིག་ཡིན་ན་གོང་ས་མཆོག་ད་གོང་ས་མཆོག་རེད། ཡིན་ནའི་ཡང་སྲིད་སྐྱོང་མཇལ་ཁ་ག་ཚོད་མོ་ག་ཚོད་ཞུས་པ་ར་ཅིག་ཡིན་ན་འདི་ངས་ཅིག་ཧང་སང་གི་མི་འདུག་རོ། གང་ཡིན་ཟེར་ན་གྲུབ་འབྲས་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་རོ། གོང་ས་མཆོག་ལ་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་གོང་ས་མཆོག་ལ་ཡ་ད་རིང་སྙན་སེང་གསར་བ་ཅིག་གྲུབ་འབྲས་ད་རིང་མ་ task་10་སྤྲད་ཡོད་ན་ཨ་ནི་ task་10་དེ་ནས་བརྒྱད་བྱེད་ཐུབ་ན་རོ། ཡ་ good news མི་འདོད། 10་ནས་10 11་བྱེད་ཐུབ་ན་ཡ་གཅིག་ཐོབ་པ་བྱས་ནས་གཅིག་ good news སྤྲད་ཡ་དེ་ག་དུས་ཡིན་ན་སྲིད་སྐྱོང་བློ་བཟང་སེང་གེ་གིས་འོ་འདི་རང་ལ་ཨ་ནི་ག་ལབ་དགོས་རེད། དམིགས་ཡུལ་འདི་བཞག་གི་ཡོད་རོ། དེ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་གིས་ད་རིང་ཡ་ག་ཚོད་ག་ལབ་དགོས་རེད། ཁས་ལེན་བྱས་ཡོད་པ་ར་ཅིག་ཡིན་ན་འོ་འདི་ཚང་མ་བྱེད་དགོས་ཡ་དེ་འདི་རྗེས་མ་བཤད་རོགས་བྱེད། ད་གོང་ས་མཆོག་གིས་མར་གསུམ་གནང་སོང་ངས་ཡ་ཨ་ནི་ good news གོང་ས་མཆོག་གིས་ང་ལ་ད་ལས་ཀ་ལས་དོན་གསུམ་མངགས་སོང་། འདི་འདི་བྱེད་ཤོག་འདི་འདི་བྱེད་ཤོག་འདི་འདི་བྱེད་ཤོག་ལབ་དེ་ངས་ཡ་དྲུག་ཕུལ་ཡོད་ལབ་ད་རོ། འདི་ཉིན་མོ་འདི་ནས་སྤེན་པ་ཚེ་རིང་ངེད་ཀྱི་ཁ་ནས་སྤེན་པ་ཚེ་རིང་ཚིག་ཐོན་མ་ཡོང་ད་རོ། མར་གསུམ་གནང་ནས་ཡ་ཌ་བལ་གྱི་ཡ་ཌ་བལ་ཕུལ་ད། Good news རོ། བྱས་རྗེས་དངོས་གནས་ལ་ཁ་ཡོད་ལག་ཡོད་ཀྱི་སྟོན་ཡ་ཡོད་རྒྱུ་རོ། འོ་འདི་འདྲས་ཀྱི་བྱས་རྗེས་ཅིག་སྟོན་ད་རོ། འདི་ཉིན་མོ་དེ་ནས་རོ་ངས་བསྟན་འཛིན་ཡེ་ཤེས་ཀྱི་ཁ་ནས་སྤེན་པ་ཚེ་རིང་ཐོན་མ་ཡོང་། སྤེན་པ་ཚེ་རིང་ཐོན་མ་ཡོང་། ཆུང་ཆུང་དེ་ཚོ་ངས་གཡུག་བཞག་གི་རོ། དེ་འདྲས་ཀྱི་སྐྱིད་པོ་བཟོས་ད་རོ། ང་འདི་ག་ཙམ་སྐྱིད་པོ་ཡོད་རོ། གོང་ས་མཆོག་གི་སྐུ་པར། གོང་ས་མཆོག་གི་ལྷན་དུ་ཨ་ནི་སྐུ་པར་དེ་འདྲས་སྒྲོན་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་། དངོས་གནས་ཁོ་རང་རོ། ང་ཚོ་བོད་པ་ཚང་མ་གིས་རོ་ད་རེས་སྤེན་པ་ཚེ་རིང་ཨ་ནི་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ལབ་ཀྱི་རེད། ངས་བསམ་གྱི་ཁོ་རང་མི་འདུག་རོ། བསམ་གྱི་མ། དངོས་གནས་ཁོ་རང་གོང་ས་མཆོག་གིས་མར་ཊཱ་སི་གསུམ་སྤྲད་ཡོད་ན་ཡར་དྲུག་ཕུལ་ད། ད་འདི་ཉིན་མོ་དེ་ཡིན། དངོས་གནས་ཁོ་རང་དེ་ནས་དབུ་མའི་ལམ་གྱི་རྒྱལ་སྲས་ལབ་དགོས་ཡོད་ན་འདྲ། ག་རེ་ལབ་དགོས་ཡོད་ན་འདྲ་རོ། འོ་འདི་100%་རོ། འདི་ཉིན་མོ་དེ་ནས་བསྟན་འཛིན་ཡེ་ཤེས་ཀྱིས་རོ། ཁ་ནས་སྤེན་པ་ཚེ་རིང་ཐོན་སོང་ན་རོ། ངས་སྤྱི་ཚོགས་ཀྱི་དྲ་རྒྱ་སྒོ་བརྒྱབ་བཞག་ཡིན། འོ་འདི་ཡིན་ད། མར་གསུམ་ཕུལ་ནས་ཡར་དྲུག་ཕུལ་ཐུབ་ན་རེད་ད། ད་འདི་གསལ་པོ་ལབ་ཡོད་ད། རོ། ཨ་ནི་ཁྱེད་རང་ཚོ་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་རོ། ད་འདི་སྤེན་པ་ཚེ་རིང་ལ་ཤུགས་རྒྱབ་རོགས་བྱེད། སྤེན་པ་ཚེ་རིང་ང་ལ་ནི་ཉན་མ་རེད། དྲང་པོ་ལབ། ངའི་ཁ་ལ་ནི་ཉན་མ་རེད། ངའི་ཁ་ལ་ཉན་མེད་པ་དེ་ངས་གསལ་པོ་ག་རེ་བྱས་ནས་ཧ་གོ་གི་ཡོད་ལབ་ན། ང་ཁ་སྤེན་པ་ཚེ་རིང་ཁ་ཐུག་ཁོ་རང་སྲིད་སྐྱོང་། སྤེན་པ་ཚེ་རིང་ཁ་ཐུག་ཐུག་དུས་ཙམ་པ་ལ་སེམས་པ་ནང་ནས་ཀུན་སློང་བཅོས་ཡིན་ད། གནམ་གྲུ་ནང་ལ་གཅིག་པ་ཡིན་དུས་ཙམ་པ་སེམས་པ་ནང་ནས་ཀུན་སློང་བཅོས་ཡིན། ཨ་ཙི་ག་རེ་མོ་ག་རེ་ཡིན་ན་མི་མང་གིས་བདམས་བཞག་རྒྱུ་གི་སྲིད་སྐྱོང་ཅིག་རེད་རོ། མི་མང་གིས་འོས་འདེམས་བྱས་བཞག་རྒྱུ་གི་སྲིད་སྐྱོང་ཅིག་རེད། མི་མང་ང་དེ་གིས་བདམས་ཡོད་རེད་རོ། འདི་ཡིན་དུས་ཙམ་པ་ལ། དངོས་གནས་ཁོ་རང་ད་རིང་བཟང་སྤྱོད་དང་མ་འགལ་བའི་ཐོག་ནས་ང་དྲི་བ་ཡག་པོ་ཅིག་དྲི་དགོས་ཨ་བསམ་བསམ་འདྲ་བོ་ཅིག་གི་བག་རྡོ་ར་གི་གནམ་ཐང་ལ་ང་དྲི་བ་ད་ག་རང་དྲིས་ཡིན། ཇོ་ཤག་རྣམ་པ་ངས་རྒྱལ་བ་རིན་པོ་ཆེ་དང་ཚང་མ་མི་འདོད་ཡ། དངོས་གནས་ཁོ་རང་ད་ང་མནའ་སྐྱེལ་དེ་འདྲ་དགའ་བོ་མེད་རོ། ཡིན་ནའི་ངེད་ཀྱི་རོ། ད་དངོས་གནས་ཁོ་རང་བླ་མ་ཚང་མ་བླ་མ་དཀོན་མཆོག་ཚང་མ་གི་ཚེ་བཙུགས་ནས་རོ། ངས་བཤད་ན་བཤད་ཐུབ་ཀྱི་ཡོད། ང་སེམས་པ་ནང་ལ་ང་རང་ཀུན་སློང་བཅོས་ཡིན། ད་རིང་ག་རེ་མོ་གོ་ག་རེ་ཡིན་ན་བཟང་སྤྱོད་དང་མ་འགལ་བའི་ཐོག་ནས་ངེད་ཀྱི་མི་མང་གིས་བདམས་བཞག་རྒྱུ་གི་སྲིད་སྐྱོང་རེད་ལབ་ནས་གུས་ཞབས་ཅིག་གི་ཐོག་ནས་རོ། ཨ་ནི་བཟང་སྤྱོད་དང་ལྡན་པའི་ཐོག་ནས་རོ། ངེད་ཀྱི་དྲི་བ་ཅིག་དྲི་ཡ་འཆར་གཞི་ཡིན་རོ། འདི་ཡིན་དུས་ཙམ་པ་ལ་མར་ལས་གསང་སྤྱོད་ནང་ལོགས་ལ་ཨེ་འདྲ་བྱས་ནས་ཐུག་དུས་ཙམ་པ་ལ་གདོང་པ་ཁ་ཐུག་ཁོ་རང་ཨེ་འདྲ་བྱས་ནས་ད་ངེད་ཀྱི་སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས་ཞེས་ཞུས་ཡིན། སྲིད་སྐྱོང་ལ་བཀྲ་ཤིས་བདེ་ལེགས་ཞུས་དུས་ཙམ་པ་ལ་གདོང་པ་ལ་ཨེ་འདྲ་ལྟ། ཨེ་འདྲ་བྱས་ནས་འགྲོ་སོང་ད། རོ། གདོང་པ་ལ་ཨེ་འདྲ་བྱས་ནས་ལྟ་རོ། ཨེ་འདྲ་བྱས་ནས་འགྲོ་སོང་། ད་མི་ཐེབས་ཆག་ང་འདྲ་བོ་ཅིག་ལ་རོ། དྲང་པོ་ལབ་མི་ཐེབས་ཆག་ང་འདྲ་བོ་ཅིག་ལ་རོ། ཨ་ནི་ལན་རྒྱག་ཡས་ཀྱི་ནུས་པ་མེད་ན་རོ། ལན་འདྲ་བོ་རྒྱག་ཡས་ཀྱི་ནུས་པ་མེད་ན་རོ། ཨ་ནི་འཛམ་བུ་གླིང་གི་སྡིངས་ཆ་འདི་གི་སྟེང་ལ་ཨ་ནི་སྤེན་པ་ཚེ་རིང་གི་བསམ་བློ་འཁྱེར་སྟངས་དང་ཨ་ནི་སྤེན་པ་ཚེ་རིང་གི་སྤྱོད་པ་བྱེད་སྟངས་འདི་རོ། དངོས་གནས་ཁོ་རང་ང་དོགས་པ་ཆེན་པོ་སླེབས། འདི་རྗེས་ནས་ངས་སྐད་བཤད་འགོ་བཙུགས་ཡིན་ད། ངས་སྲིད་སྐྱོང་སྤེན་པ་ཚེ་རིང་ལ་འདི་དངོས་ནས་རོ། ངས་དེ་འདྲའི་གི་ཁ་ཐུག་ཨེ་ཊེག་ཞེ་དྲག་བྱེད་ཀྱི་མེད་རོ། ད་ངས་སྤྱོད་པ་མཐོང་རོ། ཨ་ཙི་དེ་འདྲའི་སྤྱོད་པ་བྱེད་ག་བྱེད་ན་ང་ལ་ད་གང་དགོས་ཅིག་གྱོང་རག་བཞག་ཡ་གང་མི་འདུག་འདི་ཡིན་དུས་ཙམ་པ་ལ་སྲིད་སྐྱོང་གི་དེ་འདྲའི་ལས་ཀ་བྱེད་རྒྱུ་དེ་ཨ་ནི་ཅིག་སོ་སོ་གི་དགའ་མི་དགའ་ཤོས་ཅིག་ག་ལ་རྣམ་འགྱུར་དེ་འདྲའི་སྟོན་པ་ར་ཅིག་ཡིན་ན་བོད་སྤྱི་པ་ལ་ག་ཚོད་གྱོང་རག་གི་རེད་བསམ་བསམ་འདྲ་བོ་དེ་འདྲའི་གི་ཚོར་བ་སླེབས་སོང་། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། གོང་ས་མཆོག་བེད་སྤྱོད་མ་བྱེད་རོགས་གྱིས། གོང་ས་མཆོག་བེད་སྤྱོད་མ་བྱེད་རོགས་གྱིས། ཚང་མ་ལོ་ཚེ་རིང་དགའ་ཤོག།